ད་ཆོ་མེད་རེད་ད། གཅིག་གཉིས་གསུམ། ཨ་མ་ཀེ། ཇ། ཇ་ཡོད་རེད་ཇ། སྒོར་འདྲ་རྐང་གཅིག་ལ་ཡོད། སྒོར་30་རེད། हमको ये सिंह तो दें सा। ཨོ་ཀེ། དེ་ནེག་སི་ང་དང་ཆུ་ཚང་འགྲོ་ར། དེ་ཕ་ལ་སྒུག་བསྡད་ཡོད་རེད་པ་རེད། ད་བཙལ་རེད་ད། དེ་ནེག་སི་ང་ཚོ་ཡིན་བཙལ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ལ་རེ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་གཟའ་ཉི་མ་ར། ཨ་ནི་དེ་ཕྱིན་ནས་གཟའ་ཉི་མ་ག་རེ་བྱེད་ཀྱི་མེད་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་ད་ལྟ་ང་ཡར་ལངས་ཚར་འདུག་ང་ཞོགས་ཇ་ཟ་དགོས་བསམ་ས། ཨ་ནི་ཚེ་རིང་གིས་དེ་རིང་བག་ལེབ་ཉུང་ཉུང་མ་བཟོས་མི་འདུག་ཨ་ནི་ང་ལ་བག་ལེབ་མི་འདུག་ར། ཨ་ནི་ང་གཟའ་ཉི་མ་ལ་ཞོགས་ཇ་ཟ་ཡི་ཡོད་ར། ཞོགས་ཇ་དང་ཁ་ལག་ཟ་ཡི་ཡོད་ར། དེ་ཕྱིན་ནས་ཨ་ནི་ཁོ་རང་གིས་བག་ལེབ་ཉུང་ཉུང་མ་བཟོས་མི་འདུག་ར། དྲན་པ་བརྗེད་ཤག་ལ་སི་དགོངས་དག་ལ་སི་ར། ཨ་ནི་ཁྱེད་མི་འདི་ལ་མ་ང་ད་ལྟ་བིར་ནང་ལ་ད་ལྟ་པོ་རོན་ཊ་ཟ་ས་ཡག་ཤོས་ཅིག་རེད། བོད་པ་པོ་རོན་ཊ་བཟོ་མཁན་ཅིག་རེད། ཨ་ནི་ཁོ་འགྲམ་ལ་པོ་རོན་ཊ་ཟ་ག་འགྲོ་ཡ་ར། པོ་རོན་ཊ་དཔེ་ཞིམ་པོ་ཡོད་རེད། གོང་ཆུང་ཆུང་ཡོད་རེད། ཨ་ནི་དཔེ་ཡག་པོ་ཡོད་རེད་ར། ཁྱེད་རྣམ་པ་ཚོ་གལ་སྲིད་བིར་འགྲོ་ལ་ཕེབས་ན་པོ་རོན་ཊ་ཟ་ས་ཡག་ཤོས་དེ་རེད་ར། དེ་རིང་ངས་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། པོ་རོན་ཊ་ཟ་ས་དེ་ཡ། ཡ་ཡ། ཨ་ནི་ང་ད་ལྟ་ཡར་ལངས་ཚར་ཡ་ར། དེ་དེ་རིང་གཟའ་ཉི་མ་ལ། ཨ་ནི་དེ་བིའུ་དེ། མདང་དགོང་མཚན་གང་ཆར་པ་བརྒྱབ་སོང་ར། ཨ་ནི་འདི་སྒང་ལ་གློག་མདང་དགོང་མཚན་གང་གློག་ཤི་བསྡད་ཡོད་ར། ཨ་ནི་འདི་ཕྱིན་ནས་བེ་ཊི་རི་གློག་མི་འདུག་བེ་ཊི་རི་གློག་མི་འདུག་ར། མཚན་གང་གློག་ཤི་ར། ཨ་ནི་འདི་ཕྱིན་ནས་ཅར་ཇིང་བི་ཁྱེར་འགྲོ་ཡ་ར། དེ་རིང་གློག་ལིང་མ་ལ་ང་ཚོ་ཅིག་གློག་ང་ཚོ་གཞིས་ཆགས་ཅིག་གློག་ཚིག་དང་གཞན་པ་གང་ལ་གློག་ཡོད་ར་ཡ། ཨ་ནི་དེ་ཕྱིན་ནས་པོ་རོན་ཊ་ཟ་ས་ལ་ཅར་ཇིང་བི་ཁྱེར་འགྲོ་ཡ་ར། ཅར་ཇི་བི་བྱས་ཡ་ར། ཕོན་གཞན་པ་ང་པ་ཝར་བེང་མེད་ར། ཨ་ནི་དེ་ཕྱིན་ནས་ད་ལྟ་ང་ཡར་འགྲོ་ཡ་ཡིན། ཨ་ནི་གཅིག་བྱས་ན་ཆུ་སྲང་སྐོར་ལི་ཡི་ལ་ཟེར་ར་པོ་རོན་ཊ་ཟ། ཨ་ནི་ཕར་ལ་མཇལ་ཡོང་། ཚང་མ་ཚེ་རིང་དེ་ངེད་ཀྱི་རུམ་ཚོ་ཡོད་ར་ད། དེ། ཨ་ནི་དེ་རིང་ཉི་མ་སྐྱིད་པོ་ཡོང་བ་ཤོག་ཚང་མ་ཡ། སྟོན་གི་སྟོན་གི་བྱེད་དགོ། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ད་ལྟ་ཡ་པོ་རོན་ཊ་ཟ་ག་འགྲོ་བསྡད་ཡོད་ར། ཨ་ནི་དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག་ཡ། འདི་ག་ལ་ང་ཚོ་གཞིས་ཆགས་ལི་ལི་གཞིས་ཆགས་ལ་གློག་མི་འདུག་ར། འདི་ཕྱིན་ནས་ཅར་ཇིང་བྱས་ཁྱེར་ཡོད་ར། མདང་དགོང་མཚན་གང་གློག་མི་འདུག་དེ་རིང་གློག་མི་འདུག་ར། མོ་བལ་བེ་ཊི་རི་རྫོགས། འདི་ག་ལ་ང་ལ་པ་ཝར་བེང་མེད། ཅར་ཇིང་མཉམ་དུ་པོ་རོན་ཊ་ཟ་ཡི་ཟ་ཡི། མཉམ་དུ་པོ་རོན་ཊ་ཟ་ཡི་ཟ་ཡི་ཡ་ཅར་བྱས་ར། ཡ་ཡ། ཁྱེད་རྣམ་པ་ཚོར་སྟོན་དགོས་ཡ། བིར་པོ་རོན་ཊ་ཟ་ས་ཡག་ཤོས། གོང་ཁེ་ཤོས་ཞིམ་ཤོས་ཡ། ཨ་ནི་པོ་རོན་ཊ་དགའ་བོ་ཡོད་ཀྱི་འདུག་ཚང་མ་ཡ། པོ་རོན་ཊ་ཟ་ཡ་ན་འདི་ལ་ཟ་ག་ཕེབས་རོགས་གནང་ལ་ཡ་ར། ཡག་པོ་དཔེ་ཡོད་རེད། བོད་པ་རེད་ར་སྦྱིན་བདག་ཡ་ཡ། སྟོན་གི་སྟོན་གི་བྱེད་དགོས། ཚང་མ་སྙིང་སྟོང་སྤྲོ་བོ་ཡིན་རེད་ཡ། དེ་རིང་གཟའ་ཉི་མ་བི་ལོག་ཡ། དེ་པོ་རོན་ཊ་ཟ་ས་སླེབས་སོང་ར། དེ་ལ་རེད་ཡ། ད་པོ་རོན་ཊ་ཡག་ཤོས་དེ་ལ་ར་རེད། གོང་ཁེ་ཤོས། ཡ་པོ་རོན་ཊ་ང་ཡི་ར་སྟོན་གི་སྟོན་གི་བྱེད་དགོ། པོ་རོན་ཊ་ད་ང་ཡི་ར། པོ་རོན་ཊ་ཡག་ཤོས་དེ་ལ་ར་ཡི་ར། ཨ་ནི་གོང་ཆུང་ཆུང་ཡོད་རེད་པོ་རོན་ཊ་ལ་ཡ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་བིར་འདྲ་བ་སླེབས་ན་པོ་རོན་ཊ་དགའ་བོ་ཡོད་ན་དེ་ལ་ཕེབས་ན་ཡག་པོ་འདུག་ར། ཨ་ནི་པོ་རོན་ཊ་ཞིམ་པོ་ཡོད་རེད། ཨ་ནི་གོང་དཔེ་ཆུང་ཆུང་ཡོད་རེད། དཔེ་ཡག་པོ་ཡོད་རེད་ཡ། ང་དེ་རིང་ཞོགས་ཇ་ཚེ་རིང་གིས་བཟོས་མི་འདུག་ར། དེ་ཚོ་ནི་ང་དེ་ལ་པོ་རོན་ཊ་ཟ་སླེབས་ཡིན་ར། ཨ་ནི་གཟའ་ཉི་མ་ར་དེ་ཚོ་ནི་ཁ་ལག་ཟ་ཡོད་ར། ཨ་ནི་ད་ལྟ་པོ་རོན་ཊ་སླེབས་ར། ཨ་ནི་ཁྱེད་རྣམ་པ་ཚོར་སྟོན་དགོ། ཨ་ནི་ག་འདྲ་ཡོད་མེད་ཡ། ངེས་པར་དུ་ཕེབས་རོགས་བྱེད། དེ་ལ་དཔེ་ཡག་པོ་ར་ཡོད་ར་པོ་རོན་ཊ་ཡ། པོ་རོན་ཊ་དགའ་བོ་ཡོད་ཀྱི་འདུག་འདི་ལ་ཡིན་ད། ཇ་དང་ཚང་མ་ཞིམ་པོ་ཡོད་རེད། པོ་རོན་ཊ་སླེབས་ར་སྟོན་དགོ། དེ་ད་ལེས་པོ་རོན་ཊ། པོ་རོན་ཊ་ད་གང་ལ་ཡ་འདི་ཤ་ན་བི་དེ་འོ་དེ་ཧབ་ཕ་རའི། པོ་རོན་ཊ་ཞིམ་པོ་དཔེ་ཡོད་རེད། དེ་མཉམ་དུ་ཇ། ཨ་ནི་ཁོང་ཚོའི་ཇ་སུ་པན་ཡུ་ནིག་རེད། སུ་པན་དཔེ་ཞིམ་པོ་ཡོད་རེད་ད། དེ། ང་ཚོ་ནམ་རྒྱུན་དེ་ལ་ཟ་སླེབས་ཡོད་ཨ། ག་དུས་ནས་ཡ། པོ་རོན་ཊ་ཡེ་ཞིམ་པོ་ཡོད་རེད་ཡ། ཞོགས་ཇ། ཁྱེད་རྣམ་པ་ཚོ་དེ་ད་པོ་རོན་ཊ་ཅིག་ཟ་དགོས་ར་འཐུང་དགོས་ར། ཨོ་ཆོག་པ་མི་འདུག་དེ་སུ་ཡིན། དེ་ཡང་ད་དེ་རིང་། ཁོ་ཚོ་གི་པོ་རོན་ཊ་ཡེ་ཞིམ་པོ་ཡོད་རེད་ཡ། ཁོ་ཚོ་ང་ག་དུས་ནས་ཟ་སླེབས་ཡོད་ཡ། དཔེ་ཞིམ་པོ་འདུག་ང་ག་དུས་ནས་ཟ་སླེབས་ཡོད། དཔེ་ཞིམ་པོ་ཡོད་རེད། འདི། ཨ་ནི་ངེས་པར་དུ་ཕེབས་རོགས་བྱེད། ཇ་ཡི། ཇ་ཡོད་རེད་ཇ། པོ་རོན་ཊ་རྐང་གཅིག་ལ་ཡོད། སྒོར་30་རེད། གོང་ཁེ་པོ་ཡོད་རེད། པོ་རོན་ཊ་གཉིས་ལ་60། ཇ་ལ་15་ཡིན་ས་ཡོད་ཡ། 10་ཡིན་ན་15་གཅིག་རེད། ཨ་ནི་དཔེ་ཁེ་བོ་ཡོད་རེད་ཡ། པ་རོ་ཊ་དགའ་བོ་ཡོད་ན་མཉམ་པོ་དུ་དེ་ལ་ཕེབས་རོགས་བྱེད་ལ་ཡ་ར། ཡག་པོ་ཡོད་རེད། ཨ་ནི་ཇ་ཞིག་གཏོང་དགོས་ར། ཇ་ཞིམ་པོ་འདུག་ཡ། ཡག་པོ་འདུག་ཡ་ཡ། ཨ་ནི་ཐེངས་ཐེངས་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་བོ་ཡིན་རེ་བ་ཡོད། ཨ་ནི་དེ་རིང་གཟའ་ཉི་མ་ང་ག་རེ་བྱེད་ཀྱི་མེད་ཡ། ང་ཚེ་ང་ཚོ་ཡ་ག་རེ་བྱེད་ཀྱི་མེད་ཁྱེད་རྣམ་པ་ཚོར་སྟོན་དགོས། ཡ་ཡ། བརྙན་ཐུང་སྤྲོ་བོ་ཡིན་རེ་བ་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་གཟའ་ཉི་མ་འཛོམས་ས་དེ་ལ་རེད་ཡ་ཚང་མ། ཀུན་མཁྱེན་ལགས། བཀྲ་ཤིས་བདེ་ལེགས། འདི་མདང་དགོང་གློག་བེ་ཊི་རི་ག་ཚོད་འདུག་ཕོན་ཁྱོད་ལ། མོ་བལ་བེ་ཊི་རི་ག་ཚོད་འདུག་ད་ལྟ་ཡག་པོ་དེ། 15། ང་ཅི་བི་རྫོགས་སོང་ར། ད་ལྟ་དེ་ལ་རྐང་ཡིན་པ། ད་ང་ཚོ་དེ་ལ་འཛོམས་ཀྱི་རེད། ལི་ལི་འདི་ཚོ། གཟའ་ཉི་མ་དེ་ལ་འཛོམས་ཀྱི་རེད། ང་ཚོ་དེ་ལ་ཀེ་རམ་བོར་རྩེ་འདི་རེད། དེ་ལས་ཕྱིན་སོང་། ག་རེ་ང་ཚོ་དེ་ལ་འདི་བྱེད་ག་རེ་ཇ་འགྲོ་སྦྱིན་བདག་དེ་ནས་རྩེ་ནི་དེ་ལ་ནི་ཀེ་རམ་བོར་རྩེ་རེད། ཨ་ནི་འདི་བྱེད་ག་རེ། ཊིམ་གཉིས་ཤོར་ར་མ་ཐོན་ཡང་གཞན་པ་གཉིས་ལིག་རེད་ཡ། འདི་འགྲོ་རྩེ་འདི་རེད། ང་ཚོ་གཟའ་ཉི་མ་ལ་སྐྱིད་པོ་བྱེད་ནི་ཡ་རེད། དེ་ལ་སྐྱིད་པོ་ཡོད་ད། དེ་ལ་ཇ་དང་པོ་རོ་ཊ་ཡོད་མ་རེད། དེ་ལ་ནི་བག་ལེབ་དང་གྲང་ཐུག་དང་ག་རེ་རག་ཡོད་རེད། འདི་ནེག་སི་ང་ཚོ་བ་རི་གཉིས་རེད་ཡ། ང་དང་ཆེ་ཚང་ང་ཚོ་གཉིས། ཁྱོད་རོགས་པ། ཀེ་རམ་བོར་རོགས་པ། མདང་དགོང་ཡང་འདི་ཧམ་གོ་ཡང་ཞེ་ན་ས་བསྟན་ས་ཡང་ཧམ་གོ་ཡ་ཨབ་ན་བཟང་པོ་བའི་བཀྲ་ཤིས་བདེ་ལེགས། དེར་པོ་ཡིན་པས། ཁོ་རང་རེད་ལ་ལི་ལི་དང་ཧི་རོ། ཧམ་གོ་ཡང་སིང་ཏོ་བསྟན་ས། ཧམ་གོ་འདི་བསྟན་ས་མེད་པ། ཧམ་གོ་སྙིང་སྐྱོ་འདུག་དངོས་གནས་ཡག་པོ་འདུག་ཨ་ཅིག་དང་ར། ཡག་པོ་འདུག་ཀོང་གྲེ་ཅུ་ལེ་ཤན། ཨོ་ཀེ། དེ་ནེག་སི་ང་དང་ཆུ་ཚང་འགྲོ་ར། དེ་ཕ་ལ་སྒུག་བསྡད་ཡོད་རེད་པ་རེད། ད་རྩེ་རེད་ད། དེ་ནེག་སི་ང་ཚོ་ཡིན་རྩེ་རེད། ཏེང་ཏེང་བྱེད་དགོས། དེ་རིང་གཟའ་ཉི་མ་ཧེ་ཕན་ཌེ་རེད་ལེ། སྐྱིད་པོ་བཏང་བསྡད་དགོས་རེད་ད། མཚམས་མཚམས་དཀའ་ལས་རྒྱག་དགོས་རེད། མཚམས་མཚམས་སྐྱིད་པོ་བཏང་དགོས་རེད། ལའིབ་ལས་དང་དེ་རེད། དེ་ནེག་སི་ང་ཚོ་ཡིན། ང་ཚོ་ཞིག་དེ་རིང་ཅོ་ཅོ་མེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ད་ལྟ་ནང་སླེབས་ཚར་ར། ད་ཅི་ང་ཚོ་ཞོགས་ཇ་ཟ་ས་འདི་ཅི་ལ་གྲོགས་པོ་མཉམ་དུ་དེ་ཀེ་རམ་བོར་རྩེ་ར། འདི་ཅི་ལ་ང་ད་ལྟ་ནང་ལ་དེ་མཆོད་མར་ཚོ་དང་འོ་འདི་ཉོ་བ་འགྲོ་ཡ་ར། ཨ་ནི་མོ་ཊ་མང་པོ་དེ་སླེབས་ཐུབ་མ་ར། ཨ་ནི་མཆོད་མར་ལེན་ག་འགྲོ་ཡ་དེ་ཅི་ལ་ཡ་དང་པོ་ཉིད་ལ་ཁ་ལག་ཟ་ཡ་ར། ཅོ་ཅོ་ཚེ་རིང་ཁ་ལག་བཟོ་ཤི། དེ་རིང་གཟའ་ཉི་མ་ར་དེ། ཅི་ཀེན་བི་རི་ཡ་ནི་བཟོ་ཤི་ར། འོ་འདི་ཟ་ཡ་ཡིན་ར། ཨ་ནི་དེ་རིང་ཡང་ཁ་ལག་ཟ་བསྡད་རྒྱུ་རོ་ཅི་འདི་སྟོན་སུ་ར། ཨ་ནི་ཚང་མ་ཨ་ནི་དགོངས་འགལ་མེད་པ་ཞུ་ལ་ཡ་ར། དེ་ཁོ་རང་བསྡད་དེ་ཤི། དེ་རིང་གཟའ་ཉི་མ་ར་སྐྱིད་པོ་ཅིག་བསྡད་ར་ང་ཚོ། དེ་ངས་ཁོ་རང་ལ་ཇུས་ཉོས་ཡོད་ར། འདི་བཏུང་། ཁ་ཕེ། མ་ཡོང་ར་དེ་ཇུས་དེ་ཉོ་ཁྱེར་ལ་ཡིན་པ་ཁོ་རང་ལ། ང་རང་ལ་བེ་ཅིག་ཉོས་ཡོད་ར། འདི་ལོས་ལོས་དེ་རིང་གཟའ་ཉི་མ་ཅི་ཏིང་ཌེ་རེད་ང་ཚོ་ཉོས་ཡ། ལོས་ལོས་བྱས་ནས་ཁོ་རང་གི་ཁ་ལག་ཞིམ་པོ་བཟོ་ཞིག་འདོད་ཡ་ང་ལ། འདི་ཟ། འདི་ཟ་ཚར་ར་ནི་ང་། ཨོ་འདི་ཟ་ཚར་བའི་རྗེས་ལ་ང་ད་ལྟ་འདི་མོ་ཊ་མ་ཡི་སླེབས་བཅུག་མ་ད་ལྟ་ང་ཚོ་ལམ་ཁ་བཟོ་བསྡད་ཡོད་ར། འདི་ཕྱི་ནས་མོ་ཊ་ཐོག་ཁ་ལ་བཀག་ཡོད་ར། འདི་མཆོད་མར་འདི་ལེན་ག་འགྲོ་ཡ་ར། དང་པོ་ཉིད་ལ་ཁ་ལག་ཟ། ཁོ་རང་གི་ཁ་ལག་དཔེ་ཞིམ་པོ་བཟོ་ར་ད་ཅི་ཀེན་བི་རི་ཡ་ནི། འདི་ཚང་མ་ལ་ཡིན་ད། སའིཌ་ལ་ཞོ་དེ་བླུགས་ར་དཔེ་ཞིམ་པོ་རེད་ཡ། དེ་ཅི་ཀེན་བི་རི་ཡ་ནི་ལ་ཡོད་ར་ང་ཚོ། གཞན་པ་ཚོ་ཁི་ཅི་རི་རོ་ལ་ཡོད་ར། ཞིམ་པོ་འདུག་ར། དཔེ་མ་སྲིད་ཞིམ་པོ། मेरे भाई के हाथ में जादू है। ཁོ་རང་གི་ལག་པ་ལ་ཇ་དུ་ཡོད་རེད་ཡང་། ཁྱོད་ཟ་ཚར་ཡིན་པས། ཟ་ཚར་ཡིན། ངས་ཚང་མ་ཟ་ཚར། ཉ་ཧ་ཅེས། གཟའ་ཉི་མ་སྤྲོ་བོ་ཡོང་ཡི་རེ་བ་ཡོད་ཚང་མ་ཡ། སོ་སོ་ཕེ་མི་ལི་གྲོགས་པོ་མཉམ་དུ་སྐྱིད་པོ་ཅིག་འདི་རུ་ཕྱིན། ཨ་ནི་ཆུ་ཚང་ཁོ་རང་ཀེ་རམ་བོར་རྩེ་ཚར་ཡར་འགྲོ། ཁོ་རང་དེ་རིང་གཟའ་ཉི་མ་མགྲོན་ལ་ད་ཁ་ལག་བཟོ་དགོས་ལ་ཟ་དགོས། ཨ་ལེ། འདི་བྱས་ནས་ཁོ་རང་ཁ་ལག་བཟོ་བར་འགྲོ་སོང་ར། ངས་ད་ཅི་ཁོ་མ་སླེབས་རེད་འགྲོ་སོང་། མ་རེད། ཁོ་རང་ནང་ལ་དེ་སྤུ་ཡོད་ར། སྤུ་ཁ་ལག་བཟོ་དགོས་ར། སྤུ་ཁ་ལག་བཟོ་བར་འགྲོ་སོང་ཁོ་རང་། ཨ་ལེ། ཀུན་མཁྱེན་སླེབས་སོང་། ཀུན་མཁྱེན་སླེབས་སོང་། ང་ཚོ་རྩེད་མོ་མཉམ་རྩེ་ཡིན་པ་ཀེ་རམ་བོར་ཏིས་ཅིག་རྩེ་ནས་མར་སླེབས་ཡིན་པ་ད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་ཆོག་ད་ང་ཁ་ལག་ཟ་ས་ར་དེ་མཆོད་མར་དེ་ལེན་ག་འགྲོ་ཡ་ར། སྟོན་གྱི་རིང་གི་བྱེད་སྒོ་ཚང་མ་མཉམ་དུ་འགྲོ་ཡོང་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཁ་ལག་ཟ་ཚར་ཡོད་ར། ཨ་ནི་ངས་ཅིག་མོ་ཊ་གང་ལ་ག་ཞོར་རེད་འདི་གི་ནང་བླུགས་ཤིག་ཡ་མཆོད་མར་ཡ། ཨ་ནི་ད་ཅི་ཞོགས་པ་གནམ་འཐིབས་བསྡད་ཀྱི་འགྲོ་རེད་ཤག་ད་ལྟ་གནམ་གཤིས་ཡ་ཉི་མ་ཤར་ཏེ་ཤག་ཨ་ནི་མཆོད་མར་དེ་ལེན་ག་འགྲོ་ར་ངེད་ལ། འདི། གནམ་གཤིས་དཔེ་སྐྱིད་མདོག་ཁ་པོ་ཆགས་ད་ཉི་མ་ད་ཤར་ཏེ་ད་ཡ་ཡིན་ན་ཡང་། གནམ་གཤིས་སྐྱིད་མདོག་ཁ་པོ་ཆགས་ཤག་གོམ་པ་རྒྱག་ར་ཁ་ལག་ཟ་ཚར་ར། ཁ་ལག་ཟ་ཚར་གོམ་པ་རྒྱག་ན་ཡང་། ཌའི་ཇེསྚ་ཆགས་ཀྱི་ར། དགོངས་དག་ད་ཡར་འགྲོ་བསྡད་ད། ལེ་ལེ་བྱས་ནས། མོ་ཊ་གང་ལ་ག་ཞོར་ང་ཚོ་ལམ་ཁ་བཟོ་བསྡད་ཡོད་ར་དེ་ལ། དེ་བྱས་ནས་ནི། འདི་ཉིན་མ་ལ་ཡོང་ན་ལམ་ཁ་དཔེ་སྡུག་ཅག་རེད་ཡ། མོ་ཊ་གང་ཚ་འཕྲོ་བརླག་བཏང་ཞིག་རེད་ཡ། ཕ་ཆུ་སའིཌ་ནས་འགྲོ་ས་ཡོད་ར་འོ་འདི་ལམ་ཁ་གསར་པ་བཟོ་བསྡད་ཡོད་ར། མོ་ཊ་གང་ལ་མ་ག་རང་འཁྱེར་བ་རེད། འོ་འདི་དཀའ་ལས་འདུག་ད་ལྟ་ཡ། ད་མགྱོགས་པོ་བཟོ་ཚར་ཡོད་རེད་ཡ། ཐང་ཆད་ད་ཁ་ལག་ཟ་ཚར་བ་དུ་ལས་ར། ཡ་ཡ་སྟོན་གྱི་རིང་བྱེད་སྒོ། ཨོ་ཁེ་ད་མོ་ཊ་འགྲམ་སླེབས་ཟེར་ར། ཨ་ནི། ལམ་ཁ་འདི་དང་འདི་སའིཌ་ལམ་ཁ་འདི་ནི་ཕར་བར་དུ་ཡ། ཕར་བར་དུ་འདི་ང་ཚོ་གཞིས་ཆགས་དང་འདི་བར་དུ་ལམ་ཁ་གསར་པ་བཟོ་བསྡད་ཡོད་རེད་ཡ། འདི་སྔོན་ལ་ལམ་ཁ་དཔེ་སྡུག་ཅག་ཡོད་རེད། ཆབ་མདོ་སྒང་ལ་འདམ་བག་དང་ཡ། ད་ད་ད་གསར་པ་བཟོ་ཚར། བཟོ་ཚར་ཟེར་ར་ད་འདི་བྱས་ནས་ད་ད། སི་མེན་འདི་ཚོ་སྐམ་ཡོད་མ་འདི་བྱས་ནས་བཀག་ཤོར་རེད་ཡ། འདི་བྱས་ནས་མོ་ཊ་ཕར་འགྲོ་ས་ཡོད་མ་ཡ། དེ་ལ་མ་ག་རང་ག་འཁྱེར་རེད། ཡ་ཡ་སྐད་ཆ་མང་པོ་མེད་ཐོག་ནས་མཆོད་མར་འདི་ལེན་བཞག་ར། འདིར་ཡོད་མཆོད་མར། འདི་དང་གཅིག་གཅིག་ངའི་གྲོགས་པོ་ཀུན་མཁྱེན་གྱི་རེད་ར། ཨོ་ཁེ་འདི་ཁྱེར་རོ་ར། ཁོ་རང་ལེན་ག་ལེ་ཡིན་ལ་ཟེར་ཡ། ཅ་ལོ། འདི་སྒོ་འདི་མར་རྒྱག་ཤོག་ཨོ་ཁེ་ད་འདི་མར་ནང་ལ་ཁྱེར་རོ་ར། ཨ་ནི་འདི་པཱ་ལགས་ཀྱིས་ཡོད་འདི་པེ་ཀེཊ་ཉོ་ལེ་ད། འདི་བྱས་ནས་པེ་ཀེཊ་ཉོ་འགྲོ་ཡ། གཞན་པ་གཅིག་གཅིག་ཉོ་ན་ཡང་དཀའ་ལས་ད་ར། འདི་བྱས་ནས་པེ་ཀེཊ་ཉོ་ཤེས་ཡ། མཆོད་མར། ཨ་ནི་པཱ་ལགས་འགྲོ་ཡོད་ན། པཱ་ལགས་ཅོ་ཅོ་ཡ། ཁོང་ཚོ་མཆོད་མེ་མ་སྤར་ན་འདི་མ་རེད་ཡ། མཆོད་མེ་གཅིག་གིས་ཆེ་ཆུང་མ་རེད། ཨ་ནི་མཆོད་མེ་དཔེ་མང་པོ་བཟོ་གི་རེད་ཡ། འདི་བྱས་ནས་མང་སུ་ཉོ་བྱས་ན་ཡག་པོ་འདུག་འདི་བྱས་ནས་ཨེ་འགྲོ་རེད་ཡ་ཡ། ད་མར་འགྲོ་དེ་ཡ་འདི་སྐོར། ད་མར་འགྲོ་དེ་ཡ། འདི་ལམ་ཁ་ཡག་པོ་ཡོད་མ་རེད་ད་ལི་ལི། ད་འདི་ནས་མར་འགྲོ་ས་རེད། ཁ་ལག་ཟ་ཚར་ར་འདི་ཟེར། ཨེ་འདི་བྱས་ན་སྐྱིད་པོ་འདུག་ཡ། ག་ཅི་ལབ་ན་ཁ་ལག་འདི་ཞུ་རོགས་ར། ནས་གནམ་གཤིས་ཉི་མ་ཤར་འདི་ཞུ་ཡ། འོ་འདི་བྱས་ནས་མིག་ཤེལ་གྱོན་བསྡད་པ། འོ་འདི་བྱས་ནས་མིག་ཤེལ་གྱོན་བསྡད་པ། ཧོ་དཀའ་ལས་འདུག་ད་གི། ཡ་ཡ་སྟོན་གྱི་རིང་བྱེད་སྒོ་ཚང་མ་ཡ། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ད་དེ་ག་རེ་བྱ་དགོས་རེད། ཨོ་ཁེ། ཨོ་ཁེ་ད་འདི་གཉིས་པ་མཆོང་དགོས་རེད་ཡ། ཟམ་པ་ཡོད་མ་རེད་ཡ། དེ། ད་མཆོང་མེད་རེད་ད། གཅིག་གཉིས་གསུམ། ཨ་མ་ཀེ། ལྗིད་ཁོག་ཚ་བོ་ཡོད་ར་དེ་ཕྱིན་ནས། མཆོད་མེ་དཀའ་ལས་ཁག་པོ་འདུག་ར། ཡ་ཡ་ད་ནང་འགྲམ་སླེབས་རེད་འདུག་ཨ་ནི། བརྙན་ཐུང་སྤྲོ་བོ་ཡོད་རེད་ཡ་ཚང་མ་ཡ། ལས་ནང་སླེབས། ངས་ཅི་ནང་སླེབས། ཨ་ཀེ། ཨ་ལེ་བ། ཨོ་ནང་སླེབས་ས་ཟེར་ར། ཨ་མོ་ཡིན། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཏ་རིག་28་ལ་ཚེ་རིང་ང་ཚོ་གཉིས་དྷ་རམ་ས་ལ་ཕར་འགྲོ་ཡ་རེད། ཨ་ནི་ཕར་ལ་དུས་ཚོད་རིང་པོ་ཅིག་བསྡད་ཡ་ར། ཨ་ནི་པཱ་ལགས་དང་ཅོ་ཅོ་ཨ་ནི་གྲོགས་པོ་མཉམ་དུ་ད་དུས་ཚོད་ཡག་པོ་སྐྱེལ་རག་མ་རག་ཨ་ནི་དེ་བཞིན་ཉི་མ་གཉིས་གསུམ་དེ་ནི་སྐྱིད་པོ་ཅིག་བསྡད་ཡ་ར། ཨ་ནི་དེ་རྗེས་ལ་ས་ག་ཟླ་བ་ལ་ཚེ་རིང་དང་ང་ཚོ་གཉིས་ཤ་ཟ་ཡ་མ་རེད། ང་ཟླ་བ་གཅིག་ཤ་སྤང་ཡ་ར། ཚེ་རིང་ཁོ་རང་ཉི་མ་15་སྤང་ཡ་ལ་ཟེར་ར། ཨ་ནི་དེ་བྱས་ནས་ཉི་མ་གཉིས་གསུམ་དེ་ལ་དེ་ཁ་ལག་ཤ་ཡོད་རྒྱུ་དེ་ཟ་ཡ་ར། ཡ་ཡ་ཨ་ནི་དེ་རིང་གི་བརྙན་ཐུང་དེ་དེ་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་ལོ་བརྒྱ། Next vlog ལ་མཇལ་ཡོང་། Bye། ཨ་ནི་དྷ་རམ་ས་ལ་ལ་མཇལ་ཡོང་། ད་28་ལ་ཡ་ཚང་མ།